ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་རྩ་བའི་ཐུགས་ཀྱི་དགོངས་པ་བཞེས་ཡ་དང་ནམ་རྒྱུན་ཉམས་བཞེས་མཛད་ཡ་དེ་ཡང་ད་ཁོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཅེས་པའི་དགོངས་པ་བཞེས་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ཅིག་དང་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་ཡ་དང་དེ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དམ་གྱི་ཉམས་བཞེས་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། རིན་པོ་ཆེ་གི་འདི་སྐོར་ལ་ད་བོད་སྐད་ཡིག་དེ་གལ་ཆེན་པོ་ཡིན་སྟངས་སྐོར་ལ་ཨ་ནི་ག་ལ་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས། ད་བོད་པའི་སྐད་ཡིག་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསྡད་ཀྱི་ཡོད་རེད་བ། རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སྐུ་མགྲོན་དེ་རིན་པོ་ཆེ། དེ་རིང་གོང་ས་མཆོག་གི་ཐབས་ཇུས་དམ་བཅའ་བཞིའི་སྐོར་ལ་ཨ་ནི་བཀའ་སློབ་གནང་རོགས་བྱས་ནས་ཞུས་པ་རེད། རིན་པོ་ཆེ་དེ་ཞལ་བཞེས་གནང་བ་ཐུགས་རྗེ་གནང་། ལགས་སོ་ལགས་སོ། ད་དང་པོ་ཨ་ནི་མ་ཞུས་སྔོན་ལ་རིན་པོ་ཆེ་གི་རྣམ་ཐར་དེ་ད་ཚང་མ་ཞུས་ན་ཞུ་ཐུབ་ཡ་ཡོད་མ་རེད། རིན་པོ་ཆེ་ད་སྐུ་ཕྲེང་དང་པོ་བ་ཚོ་ཆོས་རྒྱལ་མཚན་ནས་བྱས་ནས་ད་ལྟ་སྐུ་ཕྲེང་13པ་ཆགས་བསྡད་ར། ད་དེ་སྐུ་ཕྲེང་དང་པོ་བ་ཚོ་ཆོས་རྒྱལ་མཚན་ནས་བྱས་ནས་ད་སྐུ་ཕྲེང་12པ་བར་དེ་ལ་བོད་རྒྱ་ཧོར་གསུམ་ནང་ལ་ད་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཡོད་རེད། ད་དེ་གཅིག་བྱས། ད་ད་ལྟ་སྐུ་ཕྲེང་དེ་ཡིན་པ་ཡིན་ན་སྐུ་ཕྲེང་13བྱས་ད་དགུང་ལོ་གྲངས་ཚད་ལ་ཆོས་ཞུགས་གནང་། ཨ་ནི་ད་དགེ་བཤེས་ཐོན་བྱས་ད་ད་ལྟ་བསྟན་པ་དང་འགྲོ་བའི་དོན་དེ་རིན་པོ་ཆེ་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་ར། རྣམ་པ་ཚང་མ་ལ་མཁྱེན་འདོད་ཀྱི་རེད་དྲན་འདུག་ད་རིན་པོ་ཆེ་གི་རྣམ་ཐར་འགྲོ་མདོར་བསྡུས་འགྲོ་དེ་འདྲ་བོ་བྱས། ཨ་ནི་ད་རིན་པོ་ཆེ་ངས་ད་དེ་རིང་ངེད་ཀྱི་ཡུ་ཊུབ་བཟོ་ཡ་དེ་གཙོ་བོ་དེ་ད་སྤྱིར་བཏང་གྲྭ་པ་གི་སློབ་སྦྱོང་བྱེད་སྟངས་རེད། ད་དེ་ནས་གོང་ས་མཆོག་གི་ཡང་བཀའ་སློབ་ངས་ཀློག་གི་ཡོད་ད། དེ་འདྲ་འདྲ་ཀློག་ནས་ད་གོང་ས་མཆོག་གི་མཛད་འཕྲིན་ལ་ཕན་ཡ་རེད་དེ་ཆེད་དུ་ངས་འདི་བཟོ་གི་ཡོད། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་སྔོན་ལ་ད་རིན་པོ་ཆེ་གིས་གོང་ས་མཆོག་གི་ཐབས་ཇུས་དམ་བཅའ་བཞིའི་སྐོར་ལ་ད་སྤྱིར་བཏང་ད་ལོ་བྱམས་བརྩེའི་ལོ་ཆེན། ལགས་རེད། གོང་ས་མཆོག་དགུང་ལོ་90ཕེབས་པའི་གོ་སྟོན་ལོ། ད་གཉིས་ཆགས་ཀྱི་རེད། ལགས་རེད་ལགས་རེད་ལགས་རེད། འདིའི་སྐོར་ལ་ཡང་གོང་ས་མཆོག་གི་ཐབས་ཇུས་དམ་བཅའ་བཞིའི་སྐོར་ལ་རིན་པོ་ཆེ་གིས་བཀའ་སློབ་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་གིན་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ལོའི་ལོ་དེ་ད་དངོས་གནས་ཀྱི་ལོ་དུས་ཁྱད་པར་ཅན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་90ལ་ཡ་ཕེབས་པའི་གོ་སྟོན་གྱི་ལོ་གཅིག་དང་དེའི་སྒང་ལ་ཡ་ད་ལོའི་ལོ་དེ་རྒྱལ་བ་རིན་པོ་ཆེ་རྒྱལ་བའི་གསེར་ཁྲི་ལ་ཡ་མངའ་གསོལ་ཞུས་ནས་ལོ་85འཁོར་བ། བོད་ཀྱི་རྒྱལ་སྲིད་ཆོས་སྲིད་ལ་ཡ་ད་མངའ་གསོལ་ནས་ལོ་75འཁོར་བའི་དུས་དམིགས་བསལ་ཅན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གིས་ད་ལོའི་ལོ་དེ་དང་འབྲེལ་ནས་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་དེ་ཚོ་ཡང་མི་མང་ལ་ཡང་གསལ་རྟོགས་ཡོང་ཡ་དང་དེ་འདྲའི་གི་ལས་རིམ་འདུག་སེ་གནང་བ་དེ་དགའ་པོ་བྱུང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་ཞུ་ཡ་དེ་རྩ་བའི་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་ལ་ཡ་ད་དཔེ་གནང་དགོས་ཡ་གི་དགོངས་བཞེད་རླབས་ཆེན་ཧ་ལས་པ་མང་པོ་ཡོད་རེད་བ། དེའི་ནང་ནས་ད་གལ་ཆེ་ཤོས་གཙོ་བོ་རེ་ཞིག་བཞི་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་མ་གཞི་ཚང་མས་མཁྱེན་གྱི་ཡོད་རེད། མ་གསན་པ་ཡོད་མ་རེད་རེད་བ། ད་ཡིན་ན་ཡང་ང་རང་ཚོས་བཤད་ཡ་དེ་ལ་ཡང་ནམ་རྒྱུན་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱ་མཚོ་ཟེར་ལབ་པ་ནང་བཞིན་གྱི་ད་ཡང་ཅིག་ཞུ་ཤེས་ན་སྐྱོན་མི་འདུག་དེ་འདྲ་ཡིན་དུས་ད་ཐུགས་བསྐྱེད་དམ་བཅའ་བཞིའི་ནང་གི་དང་པོ་དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཀའ་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་གི་མི་ས་ཡ་སྟོང་ཕྲག་8འམ་ཐེར་འབུམ་8ཡོད་པའི་ནང་གི་ད་མི་གཅིག་ཡིན་པའི་ཆ་ནས་འཛམ་གླིང་སྤྱི་ལ་ཡ་ཅིག་འགན་འཁུར་བཞེས་ཡ་དེ་གཅིག་ཆགས་བསྡད་ཡོད་རེད་བ། ད་འཛམ་གླིང་སྤྱི་ལ་ཡ་འགན་འཁུར་བཞེས་ཡ་དེ་ཨ་ནི་གཙོ་བོ་འཛམ་གླིང་ནང་ལོགས་ལ་ཡ་འགྲོ་བ་མི་ཡི་ད་ཅིག་བཟང་སྤྱོད་ཞུ་ནའི་འདྲ་ཅིག་དེ་ཚོ་ཡ་གོང་འཕེལ་བཏང་བའི་ཐོག་ནས་འཛམ་གླིང་སྤྱི་ལ་ཐུགས་འགན་བཞེས་ཡ་དེ་ཐུགས་བསྐྱེད་དམ་བཅའ་དང་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མ་གཞི་འདི་གང་ཏེས་ཏེས་མ་ཞུ་ནས་འགྲིག་གི་ཡོད་རེད་བ། ལགས་ལགས་ལགས། འདུག་སེ་བྱས་ད་འདི་འདྲའི་འཛམ་གླིང་ནང་ལོགས་ལ་ཡ་གང་ལྟར་ད་ལྟའི་ཆ་ལ་ཡ་ཧ་ལས་པའི་གང་ཅིའི་ཐད་ནས་ཅིག་ཕྱི་དངོས་པོ་དང་དེ་ཚོ་ཞེ་པོ་ཅིག་ཡར་རྒྱས་གང་ད་བསྡད་དེ་ཡོད་རེད་བ། སྤྱིར་བཏང་ས་ཡི་གོ་ལ་དེ་ཅིག་བྱུང་ནས་ལོ་ཐེར་འབུམ་ཕལ་ཆེར་4དང་ཕྱེད་ཀ་ཟེར་གྱི་ཡོད་རེད་བ། ད་ལྟའི་ང་ཚོའི་ས་ཡི་གོ་ལ་དེ་བྱས་འཛམ་བུ་གླིང་དེ། འདིའི་སྒང་ལ་ཡ་ཅིག་གི་སྐྱེ་དངོས་བྱུང་ནས་ལོ་ས་ཡ་ད་ཕལ་ཆེར་3500གང་ཅི་ཐེར་འབུམ་3དང་ཕྱེད་ཀ་བྱས། ད་འདི་དང་བསྡུར་བ་ཡིན་ན་ང་ཚོ་འགྲོ་བ་མི་བྱུང་ཡ་དེ་ཧ་ཅང་གི་ཕྱི་པོ་ཞེ་པོ་ཅིག་རེད་བ། ད་ལྟའི་ང་རང་ཚོའི་གི་ད་དེང་རབས་ཀྱི་མི་ཟེར་དུས་ཙམ་པ་ལ་ཡ་དེ་རིང་ཁ་སང་གི་མི་དང་ཅིག་ནམ་ད་ཕྱི་ཡི་ལུས་ཀྱི་བཟོ་ལྟ་ཟེར་ནའི་འདྲ་བསམ་བློའི་འདུ་ཤེས་དང་དེ་འདྲ་གཅིག་པ་དེ་འདྲ་ཅིག་གྲུབ་ནས་དེང་དུས་མི་གྲུབ་ནས་ལོ་འབུམ་གསུམ་ཙམ་ཟེར་གྱི་ཡོད་རེད། གང་ལྟར་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་ད་ཧ་ལས་པའི་འཕེལ་རིམ་ཕྱིན་པ་ར། ཐོག་མར་རྡོ་ཆས་དུས་རབས་དང་པོ་དང་ཕྱི་མ་ད་ག་ནང་བཞིན་གྱི་དེའི་རྗེས་ལ་ཡ་ད་ཡང་ཅིག་མི་ཡི་སྐད་ཆ་བཤད་ཡ་གི་རིམ་པ་ལ་སོགས་པ་བྱུང་བ་དང་ཞིང་ལས་འདེབས་འཛུགས་དང་ད་ག་ནང་བཞིན་གྱི་ད་དེ་ནས་རིམ་པས་འགྱུར་བ་མང་པོ་ཕྱིན་ནས་ཡི་གེ་ལ་སོགས་པ་དང་ད་དེ་ནས་ཆོས་ལུགས་དང་དེ་ནས་ཚན་རིག་དང་དེ་ནས་འཕྲུལ་ལས། ལྷག་པར་དུ་ད་དེ་རིང་ཁ་སང་བཅོས་མའི་རིག་ནུས་AIཟེར་གྱི་རེད་བ། དེ་འདྲས་ཀྱི་ཧ་ལས་པའི་འཕེལ་རྒྱས་ཅིག་ཕྱིན་པ་རེད། དེ་ལས་ཡིན་ན་ཡང་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡ་ཆུང་ས་ནས་མི་སོ་སོའི་གི་དཀའ་ངལ་ག་རེ་ཞུ་དགོས་རེད། ལྷག་པར་དུ་སེམས་ཁམས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་འཛམ་གླིང་ནང་ལོགས་ལ་ཡ་ སེམས་ཁམས་ཀྱི་ད་ན་ཚ་ཟེར་ནའི་འདྲ་འདི་འདྲས་ཀྱི་ཅིག་ར་འཕྲོད་པའི་གྲངས་འབོར་འདི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཆགས་ཀྱི་ཡོད་རེད་བ། འདི་འདྲས་ཀྱི་དངོས་གནས་དྲང་གནས་ཀྱི་དཀའ་ངལ་ཆེན་པོའི་དུས་ཚོད་ཅིག་རེད། ཨ་ནི་ཆེ་ས་ནས་ཞུས་པ་ཡིན་ན་འཛམ་གླིང་ནང་ལོགས་ལ་ཡང་ཕན་ཚུན་འཁྲུག་རྩོད་དང་། ད་ག་ནང་བཞིན་གྱི་ད་བས་གཅིག་གིས་གཅིག་ལ་ཡང་ད་གང་ཅི་མགོ་སྐོར་དང་ད་ག་ནང་བཞིན་གཡོ་སྒྱུ་ཁྲམ་གསུམ་གྱི་ཐོག་ནས་ད་ད་ལྟའི་འཛམ་གླིང་འདི་དངོས་གནས་དྲང་གནས་ཀྱི་ཧ་ལས་པའི་དཀའ་ངལ་ཅིག་ནང་ལ་བསྡད་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་འདི་འདྲ་བའི་དཀའ་ངལ་འདི་གས་དེ་གཙོ་བོ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་དུས་ད་གཙོ་བོ་འདི་ཅིག་མི་སོ་སོའི་བསམ་བློ་བཏང་ཕྱོགས་ཀྱི་གནས་ཚད་འདི་མ་འདང་པ་ཅིག་གི་ཐོག་ནས་མིའི་སེམས་ཁམས་ལ་དཀའ་ངལ་འཕྲད་ཡ། ད་ག་ནང་བཞིན་གྱི་པའི་ཆེ་ས་ནས་ཞུས་པ་ཡིན་ན། འཛམ་གླིང་གི་དཀའ་ངལ་མང་པོ་ཅིག་དེ་མིས་བཟོས་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད་བ། སོ་སོའི་དཀའ་ངལ་ཡིན་ན་ཡང་བསམ་བློ་བཏང་སྟངས་མ་འགྲིག་པ་ཅིག་གི་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཨ་ནི་འཁྲུག་རྩོད་དང་ད་ལྟའི་འཛམ་གླིང་ནང་ལོགས་ལ་ཡ་ད་ག་ནང་བཞིན་གྱི་ཁོར་ཡུག་འབག་བཙོག་དང་འཛམ་གླིང་ཚ་དྲོད་འཕེལ་ཡག་གིས་མཚོན་པའི་དཀའ་ངལ་མང་པོ་ཞེ་པོ་ཅིག་མིས་བཟོས་པའི་དཀའ་ངལ་རེད། དེ་ཡང་མིས་བཟོས་པའི་དཀའ་ངལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཡང་མིའི་བསམ་བློའི་འདུ་ཤེས་འདི་ཚད་དམའ་པོ་ཅིག་བྱས་པས་རང་འགྲིག་ན་གཞན་ག་རེ་བྱུང་ནའི་བྱས་ས་གི་ལྟ་ཚུལ་འདི་འདྲས་ཅིག་གི་ཐོག་ནས་གང་ལྟར་བྱམས་བརྩེས་ཕོངས་པ་ཅིག་དང་དྲང་བདེན་གྱིས་ཕོངས་པ་ཅིག་དང་བཟོད་བསྲན་གྱིས་ཕོངས་པའི་སྤྱི་ཚོགས་འདི་འདྲས་ཅིག་གི་འོག་ནས་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། འདི་འདྲས་ཀྱི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ཀྱི་དགོངས་གཞི་རླབས་ཆེན་ཞེ་པོ་ཅིག་གི་ཐོག་ནས་འཛམ་གླིང་ནང་ལོགས་ལ་ཡང་དངོས་གནས་དོན་དམ་པའི་ཞི་བདེ་ཅིག་དང་དོན་དམ་པའི་སྤྱི་ཚོགས་འཆམ་མཐུན་ཅིག་དང་དོན་དམ་པའི་བདེ་སྐྱིད་ཅིག་དགོས་ཀྱི་ཡོད་ན་ད་གཙོ་བོ་དེ་མིའི་ཀུན་སྤྱོད་དང་ལྷག་པར་དུ་ཅིག་སེམས་ཁམས་ཀྱི་གནས་སྟངས་དེ་གལ་ཆེན་པོ་ཅིག་དང་དེ་ཡང་ཅིག་བཟོད་བསྲན་དང་ལྡན་པ་ཡ་རབས་བཟང་སྤྱོད་དང་ལྡན་པ་བྱམས་བརྩེ་དང་ལྡན་པའི་འདི་འདྲའི་ཅིག་གི་སྤྱི་ཚོགས་ཤིག་བསྐྲུན་ཐུབ་ན། ཨ་ནི་སོ་སོའི་སྒེར་ཡིན་ནའི་འདྲ་སྤྱི་ཚོགས་སྤྱི་ཡོངས་ལ་ཡིན་ནའི་འདྲ་ཚང་མ་ལོག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་པའི་ད་དགོངས་ཚུལ་བླ་ན་མེད་པ་ཅིག་གི་ཐོག་ནས་ཨ་ནི་འཛམ་གླིང་སྤྱི་ལ་དགོངས་བཞེས་ཅིག་དང་དེ་ཡང་པའི་འཛམ་གླིང་སྤྱི་ལ་པའི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་དགོས་རེད། བདེ་སྐྱིད་བླ་ན་མེད་པ་ཡོང་ཡ་དེ་ད་གིན་ཞུས་པ་དེ་ཚོ་ཡིན་དུས་ཙམ་པ་ལ་ད་འདི་འདྲས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་ཧ་ལས་པའི་ད་པའི་མཛད་པ་རླབས་ཆེན་ཞེ་པོ་ཅིག་བསྐྱངས་ཡོད་རེད་བ། བྱས་རྩ་བའི་རྒྱལ་བ་རིན་པོ་ཆེ་གི་ད་དོན་ལ་འཕགས་པ་སྤྱན་རས་གཟིགས་རེད། ད་ཡིན་ན་ཡང་ཐུན་མོང་སྣང་ངོ་ལ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྐུ་ན་རྐྱང་རྐྱང་གི་སྐབས་ནས་ཡིན་ན་ཡང་ཅིག་ག་རེ་ཅིག་གནང་པ་ཡིན་ན་ཡང་ག་རེ་ཅིག་དགོངས་པ་བཞེས་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཡང་གཟིགས་ཐུབ་པ་དེ་ཡང་རྒྱུ་མཚན་དང་རིགས་པའི་གི་རྒྱབ་ལྗོངས་ཀྱི་ཐོག་ནས་རྒྱབ་རྟེན་གྱི་ཐོག་ནས་ཨ་ནི་འདུག་སེ་ཅིག་གཏན་ལ་ཕབ་གནང་ཡ་ཅིག་དང་དེའི་སྒང་ལ་ད་1954འི་སྐབས་ལ་རྒྱ་ནག་ཏུ་བ་ཆིབས་བསྒྱུར་བསྐྱངས། 56ལ་ཡ་རྒྱ་གར་ལ་ཡ་ད་གནས་གཟིགས་ལ་ཆིབས་བསྒྱུར་བསྐྱངས། དེའི་རྗེས་ལ་ཡ་ད་བཙན་བྱོལ་ལ་ཕེབས་པའི་རྗེས་ལ་77དུ་བ་ཡུ་རོབ་དང་79དུ་བ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ནས་ད་འཛམ་གླིང་གི་པའི་ཤར་ནུབ་ཀྱི་ལུང་པ་མང་པོ་ཅིག་གི་གནས་སྟངས་ཅིག་གཟིགས་པའི་ཐོག་ནས་ལྷག་པར་དུ་དཀའ་ངལ་དེ་ཚོ་ཅིག་དངོས་གནས་དྲང་གནས་གཟིགས་པའི་ཐོག་ནས་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་གིས་འགྲོ་བ་མི་ཡི་ཅིག་གི་འདུ་ཤེས་ཞུ་ནས་ད་གཅིག་གྱུར་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ད་གང་ཅི་གལ་ཆེ་ཤོས་དེ་ང་རང་ཚོའི་འགྲོ་བ་མི་ཡི་འདིའི་ནང་ལོགས་ལ་ཡ་འགྲོ་བ་མི་གི་རིན་ཐང་རེད་བ། དེ་ཡང་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་དང་ལྡན་པའི་གཞི་རྩའི་རིན་ཐང་དེ་གོང་འཕེལ་བཏང་གནང་ཡ་ལ་ད་དགོངས་བཞེས་ཞེ་པོ་ཞིག་གནང་བ་རེད་བ། འདི་གནང་། ཨ་ནི་ལྷག་པར་དུ་སྟོང་ལོ་གསར་པ་ཤར་བའི་རྗེས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་རྩ་བའི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཞུ་ནས་ད་སེ་ཀུ་ལར་ཨེ་ཐིག་རེད་བ། ད་འདི་འདི་དངོས་གནས་ཞེ་དྲག་གི་འདི་གནང་བ་རེད། ལྷག་པར་དུ་སྟོང་ལོ་གསར་པའི་རྗེས་ལ་ད་འདི་ཞེ་པོ་ཅིག་གི་རྒྱལ་བ་རིན་པོ་ཆེ་གིས་ད་པའི་འདིའི་ཐོག་ལ་མཛད་པ་རླབས་ཆེན་ཅིག་བཞེས་ནས་ད་ལྟ་བར་དུ་འཛམ་གླིང་གི་རྒྱལ་ཁབ་ཕལ་ཆེར་68ཙམ་ནང་ལོགས་ལ་ཞབས་ཀྱི་འཁོར་ལོ་བཅགས། ཨ་ནི་དེ་ཡང་ཐེངས་མ་ཕལ་ཆེར་300ལྷག་ཙམ་ཞིག་ཆིབས་བསྒྱུར་བསྐྱངས་ནས་ད་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་ནང་ལོགས་ལ་ད་ཆེན་པོ་གྲགས་པ་དངོས་གནས་དྲང་གནས་ཀྱི་སུས་ཀྱང་འགྲན་དུ་མེད་པ་དེ་འདྲའི་ཅིག་མཛད་རྗེས་ཞེ་པོ་ཅིག་བཞག་པ་རེད་བ། དེ་འདྲ་ཡིན་དུས་དེ་གཅིག་དང་ཨ་ནི་ལྷག་པར་དུ་འཛམ་གླིང་ནང་ལོགས་ལ་བྱམས་བརྩེ་གིས་མཚོན་པའི་ཅིག་ཡ་རབས་བཟང་སྤྱོད་དེ་ཚོ་དངོས་གནས་དྲང་གནས་ཀྱི་པའི་ཤེས་ཡོན་རང་གི་ཐོག་ནས་གང་ལྟར་ཅིག་ཆོས་བྱེད་མིན་ལ་མ་ལྟོས་པ་རེད་བ། ཆོས་ཁས་ལེན་གྱི་ཡོད་ནའི་འདྲ་ཁས་ལེན་གྱི་མེད་ནའི་འདྲ་འཛམ་གླིང་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡ་ཆོས་ཁས་མ་ལེན་མཁན་ཁོ་རང་ས་ཡ་སྟོང་ཕྲག་གཅིག་ལས་ལྷག་ཙམ་ཉུང་མཐའ་ལ་ཡོད་རེད། ད་གང་ཅི་ཚང་མ་ལོགས་ལ་ཡ་ཀུན་སྙོམས་ཀྱིས་ཁྱབ་ཐུབ་པའི་ད་གང་ཅི་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་བཏང་གནང་ཡ་དེ་ཡང་ཤེས་ཡོན་གྱི་ཐོག་ནས་དེ་འདྲའི་ཅིག་གི་བསླབ་གནང་ཡ་གི་ད་དགོངས་ག་རེ་ཞུ་དགོས་རེད། ད་མཛད་རྗེས་ཞུ་ནའི་འདྲ་མཛད་འཆར་རྩ་ཆེན་པོ་ཞེ་པོ་ཅིག་དབུ་འཛུགས་གནང་ནས་རེད་བ། ད་ད་ལྟ་བར་སྐབས་ཅིག་ནས་ལོ་ལྔ་དྲུག་ཅིག་གོང་ནས་ང་རང་ཚོའི་སཱི་ཤེས་ཡོན་གྱི་ལས་འཆར་དེ་འདྲའི་ཅིག་གི་བྱུང་། ད་འདིའི་ལས་འཆར་དང་དེ་ཚོ་དངོས་གནས་འཛམ་གླིང་གི་ཤེས་ཡོན་ལ་ཡ་ཁ་ཕྱོགས་བཟང་པོའི་ཕྱོགས་ལ་བསྒྱུར་གནང་ཡག་གི་གང་ཅི་འཛམ་གླིང་ནང་ལོགས་ཀྱི་སློབ་གསོ་ཁོ་རང་ལ་འགྱུར་བ་འགྲོ་ཡག་གི་དེ་འདྲས་ཀྱི་རླབས་ཆེན་ཧ་ལས་པ་ཅིག་ཆགས། ད་ལྟ་ཙམ་དུ་མ་ཟད་པའི་མ་འོངས་པའི་སྐབས་ལ་ཡིན་ན་ཡང་ད་དེ་ཚོ་ཞེ་པོ་ཅིག་གི་པའི་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ད་སཱི་ཤེས་ཡོན་ལྟ་བུ་ཆ་བཞག་ན་ད་ལྟའི་ཆ་ལ་འཛམ་གླིང་གི་རྒྱལ་ཁབ་རེ་ཕལ་ཆེར་78ཙམ་ཅིག་ནང་ལོགས་ལ་དེའི་སློབ་གསོ་དེ་བསླབ་གནང་ཡག་བསླབ་པ་ཙམ་དུ་མ་ཟད་པའི་དེའི་ནང་ལོགས་ད་ལྟ་ཕན་ཆད་ཨ་ནི་ཅིག་སློབ་ཕྲུག་གཙོ་བོར་གྱུར་པའི་ཆ་ཤས་ལེན་མཁན་མི་ས་ཡ་17ཙམ་ཅིག་ལངས། དེའི་ནང་ནས་དེའི་ནང་ལ་ཡ་ཨ་ནི་མི་ལ་ཕར་སློབ་གསོ་གནང་མཁན་གྱི་རྒན་ལགས་དགེ་རྒན་གྱིས་གཙོས་པའི་རེད་བ། སློབ་གསོ་གནང་མཁན་དེ་འདྲའི་གི་འབུམ་ཕྲག་མང་པོ་འབུམ་ལྔ་ཙམ་ཅིག་ཆ་ཤས་བླངས་ཏེ་ད་དེ་འདྲའི་གི་ད་ལྟའི་ཆ་ལ་ཡ་ གྲུབ་འབྲས་ཆེན་པོ་བླ་ན་མེད་པ་ཞིག་གི་ཐོག་ནས་འདི་འདྲ་ཅིག་ཡོང་དང་ཡོང་བཞིན་པ་རེད་ལ། དེའི་ངོས་འཛིན་གྱི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ད་འཛམ་གླིང་ནང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་གཙོས་པའི་རེད་བ། གཟེངས་རྟགས་བླ་ན་མེད་པ་མང་པོ་ཅིག་འབུལ་བཞེས་བསྐྱངས་ནས། གང་ལྟར་འཛམ་གླིང་ཤར་ནུབ་ནུབ་བྱང་གི་མི་རིགས་ཁྱད་པར་མེད་པ། ད་ག་ནང་བཞིན་གྱི་ཆོས་ཁས་བླངས་མིན་ལ་མ་ལྟོས་པ། ད་ག་ནང་བཞིན་ལས་རིགས་ཀྱི་ཆ་ནས་ཡིན་ནའི་ཚན་རིག་པ་ཡིན་ནའི་འདྲ། ཤེས་ཡོན་པ་ཡིན་ནའི་འདྲ། ཆབ་སྲིད་པ་ཡིན་ནའི་སུ་འདྲ་རེ་ཞིག་ཡིན་ནའི་ཚང་མས་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་མཛད་རྗེས་དེ་ལ་ཡ་གུས་བཀུར་ད་ཆེན་པོ་ཞུ་དེ་འདྲ་ཞིག་ཞུ་དང་ཞུ་བཞིན་པ་ཞིག་རེད་བ། དེ་ཡིན་དུས་དེ་དང་པོ་དེ་གང་ལྟར་དགོངས་བཞེད་ཐུགས་ཀྱི་དམ་བཅའ་བཞི་གི་ནང་གི་དང་པོ་དེ་ད་འཛམ་གླིང་སྤྱི་ལ་ཡ་ག་རེ་ཞུ་དགོས་རེད། ཞི་བདེ་ཁོར་ཡུག་ཅིག་དང་། ད་ག་ནང་བཞིན་ཡ་རབས་བཟང་སྤྱོད་གོང་འཕེལ་བཏང་གནང་ཡ་དེ་དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་རྒྱལ་བ་ཡིད་བཞིན་ནོར་བུ་ཕྱོགས་གཅིག་ནས་ད་ཆོས་ཕྱོགས་ཀྱི་ནང་བོད་བརྒྱུད་ནང་བསྟན་ཙམ་དུ་མ་ཟད་པའི་ནང་ཆོས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་ན་མེད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གང་ཟེར་ཆོས་ཕྱོགས་ཀྱི་མི་སྣ་གལ་ཆེན་པོ་ཞིག་ཡིན་པའི་ཆ་ནས་འཛམ་གླིང་ནང་ལོགས་ལ་ཡ་ད་ཆོས་ལུགས་དེ་གས་མཐུན་སྒྲིལ་ཡོང་ཡ་དེ་སྐུ་མདུན་གྱི་དགོངས་བཞེད་གཉིས་པ་དེ་ཆགས་བསྡད་ཡོད་རེད། རྩ་བའི་ཆོས་ལུགས་འཛམ་གླིང་ནང་ལོགས་ལ་ད་ཆོས་ལུགས་དཔེ་མང་པོ་ཡོད་རེད་བ། དེ་ནང་ནས་ད་ཅིག་ལྟ་གྲུབ་ཡོད་མཁན་ཡིན་ནའི་འདྲ། ཆོས་ལུགས་གྲགས་ཆེ་བ་ད་རྗེས་འཇུག་གི་ཆ་ནས་མང་ཤོས་ད་ཡེ་ཤུ། དེ་ནས་གཉིས་པ་ཁ་ཆེ། གསུམ་པ་ཧིན་དུ། བཞི་པ་ནང་པ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ཆོས་ལུགས་གཞན་དག་མང་པོ་ཞིག་ཡོད་རེད། ད་ཆོས་ལུགས་དེ་གས་དེ་ཡོང་དགོས་ཡག་གི་དམིགས་ཡུལ་དེ་ཨ་ནི་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཡ་ཕན་ཐོགས་སྒྲུབ་ཡག་དང་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ད་བྱུང་བསྡད་པ་ཅིག་རེད་བ། ད་ཡིན་ན་ཡང་ད་ལྟ་དེ་སྔོན་རྒྱ་གར་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་ཟེར་གྱི་ཡོད་པ། ཁོ་རང་མཁས་པ་ཆེན་པོ་རེད། ཁོང་གིས་གསུང་གི་ཡོད་པ་ཅིག་ཆོས་ལུགས་དེ་ཨ་ནི་སྐྱེས་བུ་མཆོག་ཏུ་གྱུར་པ་དེ་ཚོ་ལ་ཡ་མཛའ་མཐུན་ཡོང་ཡག་གི་ལམ་ཁ་ཞིག་རེད། དེ་ནས་ད་སྐྱེས་བུ་ག་རེ་ཞུ་དགོས་རེད། ད་བློ་དམན་པ་ཟེར་ན་འདྲ། འབུ་སོ་དོག་པོ་དེ་ཚོ་ལ་ཡ་ཨ་ནི་འཁྲུག་རྩོད་ཡོང་ཡག་གི་ད་ལག་ཆ་ཞིག་རེད་ཅེས་གསུངས་པ་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་ཡ་ཆོས་ལུགས་ཁ་ལ་འཁྱེར་བསྡད་མཁན་ཆོས་ལུགས་ཀྱི་རྗེས་འཇུག་པ་མང་པོ་ཅིག་གིས་དངོས་གནས་ཀྱི་ད་བསམ་བློ་འབུ་སོ་དོག་དྲགས་པ་ཟེར་ན་འདྲ། འདི་འདྲས་ཀྱི་དབང་གིས་འཁྲུག་རྩོད་དང་ཐ་ན་དམག་འཁྲུག་ཡན་ཆད་ནས་བྱུང་ནས་ད་དཀའ་ངལ་ཞེ་པོ་ཅིག་ད་དེ་སྔོན་ལོ་རྒྱུས་ནང་ལ་ཞེ་པོ་ཅིག་བྱུང་ཚར་བ་རེད་ལ། ད་ལྟའི་སྐབས་ལ་ཡིན་ན་ཡང་ད་ག་ནང་བཞིན་གྱི་དཀའ་ངལ་དེ་འདྲ་བྱུང་དང་འབྱུང་བཞིན་པ་ཞིག་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ང་རང་ཚོའི་འཛམ་གླིང་ནང་ལ་ཡོད་པའི་ཆོས་ལུགས་དེ་གས་དེ་དངོས་གནས་ཀྱི་མཐུན་སྒྲིལ་ཡོང་ཡ་ཅིག་མཐུན་སྒྲིལ་ཡོང་ཡ་དེ་ཡང་གཙོ་བོ་པའི་ཁ་ནས་འདྲ་ཆགས་ཆགས་ཕར་ཚུར་འཆམ་པོ་བྱེད་དགོས་ཡ་གལ་ཆེན་པོ་འདུག་ཟེར་གཅིག་པོ་མ་ཡིན་པ། བསམ་བློའི་ནང་ནས་ཡིན་ན་ཡང་ཆོས་ལུགས་ཕན་ཚུན་གྱི་ལེགས་ཆ་དང་རེད་བ། ཁྱད་ཆོས་མཐོང་བའི་ཐོག་ནས་ངོས་འཛིན་པའི་ཐོག་ནས་ཕར་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ད་ལྟ་བར་དུ་མཛད་པ་ཞེ་པོ་ཅིག་བསྐྱངས་ཡོད་རེད། བསྐྱངས་པ་གཞིར་བཟུང་གིས་མཚམས་མཚམས་ང་རང་ཚོ་དཔེར་ན་ཡེ་ཤུ་གི་ནང་ལ་ཡིན་ན་ཡང་ད་ག་རེ་ཞུ་དགོས་རེད། ཁེ་ཐོ་ལིག་དང་ད་ག་ནང་བཞིན་ཨོར་ཐོ་ཌོག་དེ་འདྲའི་གི་མི་འདྲ་བ་ཡོད་རེད། ཁ་ཆེའི་ནང་ལ་དེ་དེ་བཞིན་གྱི་སུ་ནི་ཡ་དང་ཤི་ཡ་དང་དེ་འདྲ་ཡོད་རེད་བ། སུ་ནི་དང་ཤི་ཡ་དེ་འདྲའི་སྐབས་རེ་ཁོང་ཚོ་ལྷན་ཅིག་ཏུ་སྡིངས་ཆ་གཅིག་གི་ནང་ལོགས་ཁོར་ཡུག་གཅིག་གི་ནང་ལོགས་ལ་ཡ་འཛོམས་མ་ཐུབ་པའི་གནས་སྟངས་དེ་འདྲ་ཞིག་འོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་དབུ་ཁྲིད་དང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་དེ་འདྲའི་འོག་ལ་སྐབས་རེ་མཉམ་དུ་འཛོམས་པ་ཙམ་དུ་མ་ཟད་པའི་ཕན་ཚུན་བགྲོ་གླེང་དང་དེ་འདྲའི་གི་ཐོག་ནས་མཐུན་སྒྲིལ་ཡོང་ཡ་དང་དེ་འདྲའི་ལའང་ཕན་ཐོགས་ཞེ་པོ་ཅིག་བྱུང་བསྡད་ཡོད་རེད་བ། འདི་འདྲ་ཅིག་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་སྤྱིར་འཛམ་གླིང་ནང་གི་ཆོས་ལུགས་མཐུན་སྒྲིལ་ཡོང་ཡ་ལ་ཞེ་པོ་ཅིག་གི་ད་རྒྱལ་བ་རིན་པོ་ཆེ་གིས་བཀའ་དྲིན་བསྐྱངས་ཡོད་རེད། ཨ་ནི་དེ་ནང་ནས་སྒོས་སུ་ནང་པ་སངས་རྒྱས་པའི་ད་ནང་ལ་ཅིག་ཞུས་པ་ཡིན་ན་ཡང་། ང་རང་ཚོ་ནང་པའི་ཆོས་ཚུལ་ནང་ལོགས་ལ་ཡ་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་སཾ་སྐྲྀཏ་ཆོས་བརྒྱུད་འཛིན་མཁན་ཟེར་བྱས་ནས་ཆོས་བརྒྱུད་འཛིན་མཁན་གཙོ་བོ་གྲགས་ཆེ་བ་གཉིས་རེ་ཞིག་ཡོད་རེད་པ། ད་ང་ཚོ་སྐབས་རེ་ཐ་སྙད་དེ་ད་དེ་སྔོན་ཐེག་དམན་དང་ཐེག་ཆེན་གྱི་ཐ་སྙད་དེ་ཤུགས་ཆེན་པོ་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཡང་ཕན་ཚུན་རྩ་བའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་གཅིག་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་དང་ད་ཁོ་གཅིག་ཁོ་ག་རེ་ཞུ་ཐར་པ་ཡིན་ནའི་འདྲ་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ནའི་འདྲ་འདུག་དོན་དུ་གཉེར་མཁན་དེ་རེད། ཡིན་ན་ཡང་ད་གཅིག་གི་སྐབས་རེ་ག་རེ་ཞུ་རེད། བསམ་བློ་གཅིག་འབུ་སོ་དོག་འདྲ་བོ་ཟེར་ནའི་འདྲ། ཐེག་དམན་ཞུ་ནའི་འདྲ། པཱ་ལིའི་ཆོས་བརྒྱུད་འཛིན་མཁན་ཚོ་གིས་ཨ་ནི་ཐེག་ཆེན་གྱི་ཆོས་བརྒྱུད་འཛིན་མཁན་ཚོ་མེད། ང་ཚོ་ནམ་རྒྱུན་ཆོས་སྐུ་གང་ལ་ཐུག་པ་ཟེར་ཞོར་བ་འདི་ནང་བཞིན་གྱི་ཆོས་བརྒྱུད་ཀྱི་ཁུངས་འདི་བས་སངས་རྒྱས་བཅོམ་ལྡན་འདས་ནས་བརྒྱུད་ཡོད་མ་རེད་བསམ་ཟེར་ཡ་དང་། ཨ་ནི་བས་ཐེག་ཆེན་གྱི་སློབ་དཔོན་མགོན་པོ་ཀླུ་སྒྲུབ་ལ་སོགས་པས་ད་ཅིག་རང་བཟོ་མཛད་པ་རེད་ཟེར་ཡ་དང་འདི་འདྲའི་གི་ལྟ་ཚུལ་ག་ལ་གང་འཚམ་ཅིག་ཡོད་དེ་འགྱོ། དེ་ནང་ནས་ད་གསང་སྔགས་འདི་ད་དེ་བས་པའི་ཆོས་ནང་ཆོས་རྣམ་པར་དག་པ་མ་རེད་ཟེར་གྱི་ལྟ་ཚུལ་འདི་འདྲའི་ཅིག་གི་ཐོག་ནས་ཐག་རིང་པོ་ལྟ་བསྡད་ཡ་ཅིག་ཡང་ཐེག་ཆེན་ཆོས་བརྒྱུད་འཛིན་མཁན་གྱི་ངོས་ནས་སཾ་སྐྲྀཏ་ཆོས་བརྒྱུད་འཛིན་མཁན་གྱི་ངོས་ནས་ཨ་ནི་ཐེག་དམན་གྱི་ཆོས་དེ་ཅིག་དམིགས་ཡུལ་དེ་ཡང་པའི་རང་དོན་ཡིད་བྱེད་གཙོ་བོར་བྱས་པ་ཡིན་དུས་ཙམ་པ་ལ་ཡང་ཨ་ནི་པའི་ཐེག་དམན་ཟེར་བ་བྱས་པའི་ཡང་ཁོ་ལྟ་ཚུལ་ཆུང་ཆུང་རེ་ཞིག་ལྟ་བསྡད་ཡ་དང་འདི་འདྲའི་གི་དབང་གིས་བར་ཁྱད་ཞེ་པོ་ཞིག་ཡོད་རེད་བ། འདི་འདྲའི་གི་ཐོག་ནས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་བར་སྐབས་དངོས་གནས་ཀྱི་ཅིག་ཐུགས་ཁུར་ཞེ་པོ་ཅིག་བཞེས་པའི་མཛད་པ་ཞེ་པོ་ཅིག་བསྐྱངས་ནས་ང་རང་ཚོ་ཐེག་ཆེན་དང་ཐེག་དམན་གྱི་ཆོས་བརྒྱུད་འཛིན་མཁན་གཉིས་ཀྱི་བར་དུ་ལ་ཡིན་ན་ཡང་ད་ཞེ་པོ་ཅིག་ཐག་ཉེ་པོ་ཅིག་ཆགས་ཡོང་ཡ་ཅིག་ འདི་འདྲས་ཀྱི་ཐོག་ནས་ཐེག་ཆེན་ཆོས་བརྒྱུད་འཛིན་མཁན་དང་ད་ཐེག་དམན་ཟེར་ནའི་འདྲ། སངས་རྒྱས་ཆོས་བརྒྱུད་འཛིན་མཁན་དང་པཱ་ལིའི་ཆོས་བརྒྱུད་འཛིན་མཁན་གྱི་བར་དུ་ལ་ཡ་ཤེས་ཡོན་བརྗེ་ལེན་གྱི་ལས་འཆར་འདི་འདྲ་ཞིག་དབུ་བཙུགས་ནས་ད་ད་ལྟ་བར་ལོ་མང་པོ་ཅིག་ཕྱིན་ནས་རེད་བ། ལོ་རྟག་པར་རེ་བཞིན་འདི་འདྲའི་ནང་འདི་འདྲའི་གི་ཐོག་ནས་ད་ཐའི་ལེན་དང་ཤྲི་ལང་ཀ་དང་ད་ག་ནང་བཞིན་གྱི་ལའོ་སི་ལ་སོགས་པའི་འབར་མ་དང་འདི་ཚོའི་ནང་ལ་དགེ་འདུན་པ་མང་པོ་ཅིག་ང་རང་ཚོའི་ད་སངས་རྒྱས་ཆོས་བརྒྱུད་འཛིན་མཁན་གྱི་གདན་ས་ད་སེ་འབྲས་དགེ་གསུམ་ལ་སོགས་པ་དང་རྒྱུད་གྲྭ་སྟོད་སྨད་དང་ད་དེ་བ་ལ་ཡིན་ན་ཡང་ཚུར་མང་པོ་ཞིག་ཕེབས། ང་རང་ཚོའི་དགེ་འདུན་པ་ཡིན་ན་ཡང་ཕར་ཤྲི་ལང་ཀ་དང་དེ་ཚོ་ཕར་ཕེབས་ནས་དངོས་གནས་དྲང་གནས་ཀྱི་གཙོ་བོ་ང་རང་ཚོའི་ཐུན་མོང་ཡོད་དེ་གི་ད་འདུལ་བའི་ཐོག་ལ་ཡང་ཕན་ཚུན་གྱི་ཅིག་བརྗེ་ལེན་བློ་སྐྱེད་སྤེལ་རེས་ཀྱི་གཙོ་བོར་གྱུར་པའི་ང་ཚོ་ཕན་ཚུན་འདི་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཚང་མ་ལ་ཨོ་ད་འདི་འདྲའི་འདུག་ག་ད་ལྟ་བར་དུ་ཅིག་གིས་ཤེས་མ་སོང་བསམ་བསམ་གྱི་ཐོག་ནས་དངོས་གནས་ཀྱི་ད་ཕན་ཚུན་དག་སྣང་འདྲེན་ཐུབ་པ་ཞིག་འདི་འདྲ་ཡོང་བསྡད་ཞིག་འདུག་བ། ཧ་ལས་པ་རེད། བོད་བརྒྱུད་ནང་བསྟན་ནང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ལ་བརྟེན་ནས་ད་བོད་བརྒྱུད་ནང་བསྟན་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ང་རང་ཚོ་དངོས་གནས་དྲང་གནས་ཀྱི་པའི་ཅིག་མཐུན་སྒྲིལ་ཡིན་ནའི་འདྲ་ཕན་ཚུན་དག་སྣང་འདྲེན་ཡག་གི་ཚད་མཐོ་ཤོས་ཤིག་ག་ལ་སླེབས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡ་དེ་ཅིག་ཆགས་བསྡད་ཡོད་རེད། ད་གསུམ་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་ད་ང་ཚོ་བོད་ཁ་བ་གངས་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཅིག་ཆགས་བསྡད་ཡོད་རེད། བོད་མི་ས་ཡ་དྲུག་གི་ད་འདི་ཕྱི་གཉིས་ཀྱི་པའི་སྐྱབས་བཅོལ་ས་དེ་ཡང་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ཆ་ནས་ཡང་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་དེ་པའི་ཉམས་པ་སླར་གསོ་མི་ཉམས་རྒྱུན་གནས་ཡོང་ཡག་གི་ཆེད་དུ་ད་ད་ལྟ་བར་དུ་མཛད་པ་བསམ་གྱིས་མི་ཁྱབ་པ་ཞིག་འདུག་སེ་མཛད་ཡོད་རེད། ཐུགས་ཁུར་ཞེ་པོ་ཅིག་བཞེས་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་སྐབས་ལ་ང་རང་ཚོའི་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་བཅས་པ་དངོས་གནས་ཀྱི་འཛམ་བུ་གླིང་འདིའི་ཐོག་ལ་ཡ་མ་ཉམས་པ་གསོན་པོ་གནས་ཐུབ་ཡ་ཅིག་དང་གསོན་པོ་གནས་པ་ཙམ་དུ་མ་ཟད་པའི་དངོས་གནས་ཀྱི་གཟི་བརྗིད་འཕྲོག་ནས་རེད་པ་ཅིག་གི་པའི་དེ་སྔོན་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཁྱོན་ནས་མེད་མཁན་གྱི་མི་རིགས་མང་པོ་གིས་བོད་པའི་ཆོས་དང་རིག་གཞུང་ལ་འགྲམ་ཆུ་བཏང་ནས་དོ་སྣང་སྐྱེས་ནས་ཡིད་སྨོན་སྐྱེས་བསྡད་ཡ་དེ་འདྲའི་ཅིག་བྱུང་བསྡད་ཡ་དེ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་རེད་བ། དེ་འདྲའི་ཅིག་བྱས། ཨ་ནི་དེ་ནས་ད་བཞི་པ་དེ་ད་རྩ་བའི་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་དང་པོ་གསུམ་དེ་ཨ་ནི་འགོ་སྟོད་ནས་བྱས་ད་ཐུགས་ཀྱི་དམ་བཅའ་གསུམ་བྱས་ནས་དེ་གསུང་གི་ཡོད་རེད། ད་དེ་ནས་བར་སྐབས་གཅིག་ནས་རྒྱལ་བ་རིན་པོ་ཆེ་ཡང་དགོངས་གཞི་རླབས་ཆེན་ཅིག་གི་ཐོག་ནས་ཐུགས་ཀྱི་དམ་བཅའ་བཞི་པོ་དེ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་ཕ་མེས་ནས་མར་བརྒྱུད་བསྡད་མཁན་གྱི་གནའ་བོའི་རིག་གཞུང་རྩ་ཆེན་པོ་མང་པོ་ཞིག་ཡོད་རེད་བ། དེ་ཚོ་ཡ་ཅིག་བསྐྱར་གསོ་དགོས་ཡ་དེ་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་པ། ད་དེ་གཟིགས་དགོས་ཡ་གཅིག་དེ་ག་རེ་བྱས་པ་ཡིན་ན། རྩ་བའི་ལོ་རྒྱུས་ནང་དེད་པ་ཡིན་ན་རྒྱ་གར་དང་བོད་གཉིས་པོ་དེ་ཧ་ལས་པའི་འབྲེལ་བ་ཟབ་པོ་ཅིག་ཆགས་བསྡད་ཡོད་རེད། ཁྱིམ་མཚེས་ཀྱི་རྒྱལ་ཁབ་ཀྱི་ཆ་ནས་ས་འབྲེལ་གྱི་ཆ་ནས་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཆ་ནས་ཧ་ལས་པའི་འབྲེལ་བ་ཆེན་པོ་ཅིག་དང་ལྷག་པར་དུ་59འི་སྐབས་ལ་ཡ་ད་བོད་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་པའི་གོད་ཆག་དེ་འདྲ་ཅིག་བྱུང་པའི་སྐབས་ལ་ཡ། གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ད་རྒྱ་གར་ལ་ཆིབས་བསྒྱུར་བསྐྱངས། དེའི་ཞབས་རྗེས་ལ་བོད་པ་ཁྲི་བརྒྱད་ཙམ་ཞིག་སླེབས་ནས་ད་རྒྱ་གར་ནང་ལོགས་ལ་ཡ་དུ་བཞུགས་གདན་འཇགས་པའི་སྐབས་ལ་ཡ་ད་དངོས་གནས་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་དཔེ་ཞེ་པོ་ཅིག་གི་ད་རྒྱལ་ཁབ་རེད་མི་རིགས་གཞན་དག་སུ་གཅིག་གིས་ང་ཚོ་ལ་ཡ་ཆ་རྐྱེན་བསྐྲུན་མ་ཐུབ་པ་དེ་འདྲས་ཅིག་ང་ཚོ་ལ་ཡ་བསྐྲུན་གནང་བཀའ་དྲིན་ཆེན་པོ་ཞེ་པོ་ཞིག་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་ད་ཅིག་བཞུགས་གདན་འཇགས་ས་གི་ཡ་གི་བཞུགས་སྒར་རེད། ང་རང་ཚོའི་ཅིག་ཆབ་སྲིད་ཀྱི་ལྟེ་གནས་སྒྲིག་འཛུགས་གནས་ས་རེད། ཨ་ནི་དཔེ་ཆོས་ཀྱི་ལྟེ་གནས་དགོན་སྡེ་ཁག་རེད། ཤེས་ཡོན་གྱི་ལྟེ་གནས་སློབ་གྲྭ་རེད། གཞིས་ཆགས་རེད། དེ་ཚོ་ཚང་མ་ད་དངོས་གནས་འདི་འདྲས་ཅིག་ཡོད་དེ་ཡ་དེ་ད་རྒྱ་གར་གཞུང་མང་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་པ་བཞིན་དུ་འདི་འདྲས་ཀྱི་ཆ་ནས་བཀའ་དྲིན་ཟབ་པའི་ཅིག་དང་ད་རྒྱལ་བ་རིན་པོ་ཆེ་དེ་རྒྱ་གར་གྱི་རྩ་ཆེའི་སྐུ་མགྲོན་རེད་བ། དུས་ཚོད་རིང་ཤོས་དེ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་བཀའ་དྲིན་ཟབ་པའི་ཅིག་དང་དེ་ཙམ་དུ་མ་ཟད་པའི་རྒྱ་གར་ལ་ཡང་སྔོན་མ་གནའ་བོའི་རིག་གཞུང་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད་བ། དེའི་སྒང་ལ་ད་ལྟའི་ཆ་ལ་རྒྱ་གར་དེ་འཛམ་གླིང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་ཞིག་རེད། དེ་ནང་ནས་གཞོན་སྐྱེས་མང་ཤོས་ཀྱི་རྒྱལ་ཁབ་ཞིག་རེད། དེ་ཡིན་དུས་རྒྱ་གར་ནང་ལོགས་ལ་ཡང་ད་གནའ་བོའི་རིག་གཞུང་ཟེར་ནས་ད་གཙོ་བོ་གནའ་བོའི་རིག་གཞུང་ནང་མར་བརྒྱུད་པའི་གང་ཅི་བསླབ་བྱ་བཟང་པོ་ཡ་རབས་བཟང་སྤྱོད་ཨ་ནི་གང་ཅིའི་ཐད་ནས་ད་གང་ཅི་བཟང་པོ་དེ་ཚོ་ཅིག་བསྐྱར་གསོ་བྱེད་ནས་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་གལ་ཆེན་པོ་གཟིགས། ཁོ་དེ་འདྲས་ཅིག་ཡོང་ཡ་གི་གཞི་རྩའི་སྒྲོམ་གཞི་ཅིག་ཡོད་པ་དེ་བྱུང་པ་ཡིན་ན་ཧ་ལས་པའི་གལ་ཆེན་པོ་ཡིན་པ། དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་རྒྱ་གར་ཙམ་དུ་མ་ཟད་པའི་རྒྱ་གར་ལ་ཕན་ཨ་ཅང་ཅང་དེ་བརྒྱུད་ནས་ཨ་ནི་རྒྱ་གར་གྱི་མི་འབོར་དེ་གི་ནུས་པ་ལ་བརྟེན་ནས་ཨ་ནི་བས་ཡང་མི་རིགས་གཞན་དག་དང་དེ་ཚོ་ལ་ཡང་དེའི་གི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་དེ་འདྲས་ཅིག་གི་ཐོག་ནས་འདུག་སེ་ཅིག་ཡིན་པ་རེད། ད་དེ་འདྲས་ཡིན་དུས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་གང་དང་དམ་བཅའ་བཞི་དགོངས་བཞེད་དེ་འདྲས་བཞི་དེ་ད་གཙོ་བོ་གཅིག་དེ། གང་ལྟར་འཛམ་བུ་གླིང་སྤྱི་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཅིག་རླབས་ཆེན་གྱི་ཕན་པ་ཡོང་ཡ་ཅིག་གི་ཆེད་དུ་གཙོ་བོ་དགོངས་བཞེས་གནང་བསྡད་པ་ཅིག་ད་ཕལ་ཆེར་ངས་དེ་འདྲ་ཅིག་མཇལ་བསྡད་ཀྱི་ཡོད་རེད་བ། འཛམ་གླིང་སྤྱི་ལ་ཡ་པའི་དངོས་གནས་དྲང་གནས་ཀྱི་དོན་དམ་པའི་བདེ་སྐྱིད་དང་དོན་དམ་པའི་ཅིག་ཁེ་ཕན་སྒྲུབ་ཡ་ཅིག་གི་ཆེད་དུ་ཨ་ནི་ཐུགས་ཀྱི་དམ་བཅའ་དང་པོ་དེ་ཆ་བཞག་པ་ཡིན་ན་འཛམ་གླིང་སྤྱི་ལ་ཡ་ག་རེ་ཞུ་དགོས་རེད། ཡ་རབས་བཟང་སྤྱོད་རེད། ད་ག་ནང་བཞིན་གྱི་བཟང་པོའི་ཨ་རེ་ཅིག་གི་ སློབ་གསོ་དེ་ཤུགས་ཆེར་བཏང་གནང་ཡ་དེ་ཁོ་ཁ་ཚ་དགོས་གཏུགས་ཅིག་ཆགས་ཀྱི་ཡོད་རེད་བ། དེ་ཁོ་འཛམ་གླིང་སྤྱི་ལ་ཁྱབ་པ། གཉིས་པ་དེ་ཆ་བཞག་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ང་ཚོ་ཅིག་ཚང་མས་མཉམ་དུ་ནུས་པ་སྤུངས་ནས་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཆོས་ལུགས་ཁག་ལ་ཡ་ད་དད་མོས་བྱེད་མཁན་ཧ་ལས་པ་མང་པོ་ཡོད་དུས་དེ་ཚོ་ལ་ཆོས་ལུགས་དེ་གའི་མཐུན་སྒྲིལ་གྱི་ཐོག་ནས་སློབ་གསོ་བཟང་པོ་ཅིག་དང་ལམ་སྟོན་བཟང་པོ་ཞིག་གནང་ཐུབ་ན་དེ་ཁ་ཡོད་ལག་ཡོད་ཀྱི་མི་མང་པོ་ཅིག་ལ་ཕན་པ་ཙམ་དུ་མ་ཟད་པའི་ཡང་འཛམ་གླིང་གོ་ལ་སྤྱི་ལ་ཡང་ཕན་ཐོགས་ཡ་ཅིག་དེའི་སྒང་ལ་ཡང་བོད་པའི་ཆོས་དང་རིག་གཞུང་དེ་གས་དེ་ཉམས་པ་སླར་གསོ་མི་ཉམས་རྒྱུན་གནས་དང་ཁོར་ཡུག་དང་བཅས་པ་དེ་འདི་འདྲས་ཅིག་གནང་བསྡད་ཡ་དེ་ང་རང་ཚོ་བོད་པ་ལ་ད་ཡིན་དང་ཡིན་ཧ་ལས་པའི་གལ་ཆེན་པོ། ང་རང་ཚོ་གི་དངོས་གནས་བོད་མི་རིགས་ཀྱི་ད་ཅིག་ངོ་བོ་སྲུང་སྐྱོབ་བྱེད་ཡ་ཟེར་ནའི་འདྲ། ནོར་བུ་སྲུང་སྐྱོབ་བྱེད་ཡ་ཟེར་ནའི་འདྲ། ད་དེ་ཡོད་ན་མེད་ན་དེ་རེད་བ། དེ་ཡིན་པ་ཙམ་དུ་མ་ཟད་པའི་བོད་པའི་ཆོས་དང་རིག་གཞུང་གི་ཐོག་ནས་འཛམ་གླིང་སྤྱི་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་གི་ནུས་པ་ཆེན་པོ་ཤོར་བ། ག་རེ་ཟེར་ང་ཚོ་བོད་པའི་ཆོས་དང་རིག་གཞུང་གི་ནང་ལོགས་ལ་ཡ་དངོས་གནས་ཀྱི་པའི་གཞན་ཕན་གྱི་བསླབ་བྱ་བཟང་པོ་ཅིག་དང་། ལྷག་པར་དུ་ཅིག་སེམས་ཁམས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དཀའ་ངལ་དེ་སེལ་ཡག་གི་སློབ་གསོ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་བོད་པའི་ཁོར་ཡུག་འདི་ཆ་བཞག་པ་ཡིན་ན་ཡང་ཆུ་གི་ཆ་ནས་ཡིན་ན་ཡང་འདྲ། གཏེར་ཁ་དང་ཁོར་ཡུག་དང་གང་ཅིའི་ཆ་ནས་རྩ་ཆེན་པོ་ཞིག་ཡིན་དུས། ད་བོད་པའི་ཆོས་དང་རིག་གཞུང་ཁོར་ཡུག་དང་བཅས་པ་དེ་ཡག་པོ་ཅིག་གནས་པ་དང་རྒྱུན་གནས་ཅིག་བྱུང་པ་ཡིན་ན་བོད་པ་ལ་ད་ཕན་པའི་ཨ་ཅང་ཅིག་དེའི་བརྒྱུད་ནས་འཛམ་གླིང་སྤྱི་ལ་ཕན་ཐོགས་ཡོད་པ་ཅིག་ད་བཞི་པ་དེ་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་རྒྱ་གར་ལ་ཡ་གནའ་བོའི་རིག་གཞུང་སྲོལ་རྒྱུན་བཟང་པོ་དེ་གས་དེ་ཅིག་བསྐྱར་གསོ་ཡག་པོ་ཅིག་བྱུང་པ་ཡིན་ན་དེ་རྒྱ་གར་མི་འབོར་ཆེ་ཤོས་ཀྱི་རྒྱ་གར་ཕན་པ་ཙམ་དུ་མ་ཟད་དེའི་ནུས་པ་གིས་ཡང་འཛམ་གླིང་སྤྱི་ལ་ཡ་ཤུགས་རྐྱེན་ཆེན་པོ་ཅིག་དང་དེ་འདྲའི་ཅིག་ནུས་པ་ཆེན་པོ་ཞིག་འདོན་ཐུབ་ཡ་ཡིན་དུས། ད་གང་ལྟར་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ཧ་ལས་པའི་དགོངས་གཞི་རླབས་ཆེན་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་ནམ་རྒྱུན་གལ་ཆེ་ཤོས་ཅིག་དེ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་དེ་ང་ཚོ་ད་ཚང་མས་གསན་གྱི་ཡོད་རེད། རེད་བ། གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ལས་ད་གལ་ཆེ་ཤོས་ཅིག་དེ་རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་དེ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་དངོས་གནས་གལ་ཆེན་ནང་གི་གལ་ཆེན་ཡིན་པ། རླབས་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོས་ད་ག་རེ་དགོངས་པ་བཅངས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་ཚོ་མང་ཆེ་མི་སོ་སོ་ལ་བསམ་ཚུལ་རེ་རེ་ཡོད་རེད། མི་སོ་སོ་ལ་རེ་བ་སོ་སོ་ཡོད་རེད། རྒྱལ་བ་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞི་ཟེར་དུས་རྒྱལ་བ་རིན་པོ་ཆེ་གི་ཅིག་ཐུགས་རེ་ཅིག་དང་དགོངས་ཚུལ་ཙམ་འདི་འདྲས་ཙམ་མ་ཡིན་པ་ད་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ་ཅིག་ང་ཚོས་དགོངས་པ་བཅངས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། ལགས་སོ། ལགས་སོ་རིན་པོ་ཆེ། ངས་འདི་དྲི་བ་གཅིག་ཞུ། རིན་པོ་ཆེ་ལན་གནང་ཚར་རྒྱུ་འདྲ་བོ་འདྲ་བོ་ཆགས། ཨ་ལས། གོང་ས་མཆོག་གིས་ད་ཐུགས་བསྐྱེད་དམ་བཅའ་བཞི་ཅིག་འདུག་ལགས། ཨ་ནི་བཞི་འདི་གི་རིམ་པ་འདྲ་བོ་བྱས་ར། ཨོ་རེད་རེད། རིམ་པ་དང་པོ་ད་ལྟ་འགྲོ་བ་མི་ཡིན་པའི་ཆ་ནས་རིམ་པ་དང་པོ་བྱས། ཨ་ནི་བོད་པ་ཡིན་ད་ཆོས་ལུགས་མཐུན་གཉིས་པ་བྱས། ཨ་ནི་འགྲོ་བ་མི་བོད་པ་ཡིན་པའི་ཆ་ནས་གསུམ་པ། ལགས་རེད་ལགས་རེད། ཨ་ནི་རྒྱ་གར་ནག་པོ་འདི་བཞི་པ་བྱས་རིམ་པ་བྱས་ར། འདི་ཡང་གལ་ཆེ་ཆུང་ཐོག་ནས་བཞག་ཡིན་ནམ་ག་འདྲས་བྱས་ནས་ཡིན་ནམ། ད་འདི་རེད་བ། ད་ག་རེ་ཞུ་དགོས་རེད། གལ་ཆེ་ཆུང་ཞུས་ནས་ད་ཁྱབ་ཆེ་ཆུང་གི་ཐོག་ནས་སྤྱིར་བཏང་གལ་ཆེན་པོ་ཡིན་པ་ད་ཡིན་ད་ཡིན་འདྲ་འདྲ་བྱས། ད་ཁྱབ་ཆེ་ཆུང་གི་ཐོག་ནས་ཞུས་པ་ཡིན་ན་དང་པོ་དེ་རྒྱལ་བ་ཡིད་བཞིན་ནོར་བུ་ད་འགྲོ་བ་མི་གཅིག་ཡིན་པའི་ཆ་ནས་གང་ལྟར་འཛམ་བུ་གླིང་གི་གོ་ལ་དེ་ང་རང་ཚོ་ཁྱིམ་ཚང་ཆེན་པོ་གཅིག་དང་དེའི་ནང་ལ་ཡོད་པའི་ང་རང་ཚོ་མི་ས་ཡ་སྟོང་ཕྲག་8་དེ་ང་ཚོ་ཁྱིམ་ཚང་གཅིག་གི་ནང་མི་ནང་བཞིན་ཞིག་ཆགས་བསྡད་ཡོད་རེད་བ། ད་ལྟ་གོ་ལ་གཅིག་གྱུར་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་ཡ་འཛམ་གླིང་ཤར་ལ་དཀའ་ངལ་ཅིག་འཕྲད་ན་དེའི་ཤུགས་རྐྱེན་དེ་ནུབ་ལ་ཐེབས་འགྲོ་ཡ་ཞིག་ནུབ་ལ་དཀའ་ངལ་ཅིག་འཕྲད་ན་ཤར་ལ་རང་བཞིན་གྱི་དེ་འདྲའི་ཅིག་གི་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲའི་ཅིག་གི་སྐབས་ལ་ཡ་ད་གང་ལྟར་འཛམ་བུ་གླིང་ཀུན་ཁྱབ་ཀྱི་དེའི་ཆེད་དུ་ད་གང་བྱས་དགོངས་བཞེད་དང་པོ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཁོ་དཔེ་ཞེ་པོ་ཅིག་གི་དཔེ་འཛམ་གླིང་ཀུན་ཁྱབ་ཀྱི་དེ་ཡིན་དུས་དེ་ཁོ་ཁྱབ་ཆེ་ཤོས་ཀྱི་ཆ་ནས་དང་པོ་བཞག་གནང་བ་ཅིག་བྱས། ད་འདི་དང་བསྡུར་བ་ཡིན་ན་ད་ཆོས་བརྒྱུད་ཀྱི་འདི་གའི་ཆ་བཞག་པ་ཡིན་ན་འཛམ་བུ་གླིང་མི་ས་ཡ་སྟོང་ཕྲག་8་དེ་ཚང་མས་ཆོས་ཁས་ལེན་མ་རེད་བ། ཡིན་ན་འདི་དང་བསྡུར་བ་ཡིན་ན་ཡང་ཁོ་འདི་ད་ཆོས་ལུགས་མཐུན་སྒྲིལ་དང་ཆོས་ཀྱི་སྐད་ཆ་འདི་རིམ་པ་གཉིས་པ་འདྲ་བོ་ཞིག་དེ་འདྲ་རེད་བཤད། ད་དེ་དང་བསྡུར་བ་ཡིན་ན་ང་ཚོ་བོད་པའི་སྐད་ཆ་དེ་བཤད་ཡོང་དུས་ཡང་བོད་པ་ཟེར་དུས་ཡང་འཛམ་གླིང་གི་ཆོས་ལུགས་ཅན་ལ་སྤྱི་ཡོངས་བསྡུར་བ་ཡིན་ན་ཡང་ཉུང་ཉུང་རེ་ཆགས་ཡོང་གི་ཡོད་རེད་བ། དེ་འདྲ་བྱས་ན་གསུམ་པ་ཞིག་མེད་འགྲོ་ད། ལགས་སོ། ནོ། ལགས་སོ། དེ་འདྲ་ད་དེ་ང་རའི་བསམ་ཚུལ་ཡིན་ད། ཨ་ནི་དེ་ངས་གཞུང་ཆེན་མོ་ནང་དྲི་བ་གཏོང་སྟངས་འདྲ་བོ་ཆགས་སོང་། ཨ་ནི་དྲི་བ་གཉིས་པ་དེ་ད་སྤྱིར་བཏང་གོང་ས་མཆོག་གིས་དབུ་མ་རིན་ཆེན་ཕྲེང་བ་ནང་ལ་བདག་ལ་དེ་དག་འདོད་མེད་ཅིང་། བདག་གིས་མ་ལུས་དེ་མེད་ཤོག་གསུངས་དེ་འདྲ་བོ་དང་། ཨ་ནི་སྤྱོད་འཇུག་ནང་ལོགས་ལ་ཨ་ནི་ང་ཚོ་འདི་ཡོད། ས་སོགས་འབྱུང་བ་ཆེན་པོ་ནི། ནམ་མཁའ་བཞིན་དུ་རྟག་པ་ཡིན། སེམས་ཀྱི་དཔག་ཏུ་མེད་པ། རྣམ་མང་ཉེར་འཚོར་ཞི་ཡང་ཤོག་ཟེར་ལ་རེད། འདི་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ལ་རེད། ད་གོང་ས་མཆོག་ག་དུས་ཡིན་ན་ད་ཐུགས་སྨོན་གནང་གི་འདུག་ལ་རེད་ལ་རེད། ཡིན་ན་ད་དེ་ཐུགས་བསྐྱེད་དམ་བཅའ་དང་པོ་དང་པོ་ཡིན་བསམ་འདྲ་བོ་ཞིག་ད་ཆ་སེམས་ཅན་ཐམས་ཅད་ཁྱབ་ར། ཡིན་ན་ད་ཐུགས་བསྐྱེད་དམ་བཅའ་བཞི་མ་གཏོགས་འདི་མ་བཞག་ཡ་འདྲ་བོ་མ་དྲངས་ཡ་འདྲ་བོ་ད་ག་འདྲ་འདྲ་བོ་ཡིན་ན། ཨ་ལས་ལོས་ལོས། ད་རྒྱལ་བ་རིན་པོ་ཆེ་གི་དངོས་གནས་རྩ་བའི་ཐུགས་ཀྱི་དགོངས་པ་བཞེས་ཡ་དང་ནམ་རྒྱུན་ཉམས་བཞེས་མཛད་ཡ་དེ་ཡང་ད་ཁོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱས་པའི་དགོངས་པ་བཞེས་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་ཅིག་དང་སེམས་ཅན་ཐམས་ཅད་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་ཡ་དང་འདི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་དམ་གྱི་ཉམས་བཞེས་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། པའི་རྒྱལ་བ་རིན་པོ་ཆེ་དངོས་གནས་དོན་ལ་འཕགས་པ་སྤྱན་རས་གཟིགས་རེད་ལ་ཐུན་མོང་གི་གདུལ་བྱའི་རྣམ་པ་ལ་ཡིན་ན་ཡང་སྣང་ངོ་ལ་ཡིན་ན་ཡང་ད་བྱང་ཆུབ་པའི་སེམས་ཀྱི་བདག་ཉིད་ཅིག་མངའ་བདག་ཅིག་ཡིན་པ་ཅིག་ད་ཁོ་ཞལ་བཞེས་དེ་འདྲའི་ཡོང་བསྡད་ཡ་ཅིག་རེད་བ། དེ་ཡིན་དུས་ཡིན་ད་ཡིན་ད་རྒྱལ་བ་རིན་པོ་ཆེ་ཐུགས་དགོངས་གཙོ་བོ་དེ་ ཁོ་སེམས་ཅན་ཐམས་ཅད་དང་ད་འགྲོ་བ་ཐམས་ཅད་ལ་ཡང་དགོངས་པ་བཞེས་བསྡད་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདི་རྒྱལ་བ་རིན་པོ་ཆེའི་ཉམས་བཞེས་གཙོ་བོ་དེ་འདི་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བསྡད་ཡ་དེ། ད་ཅིག་འཛམ་བུ་གང་བྱས་སེམས་ཅན་ཐམས་ཅད་ཟེར་བྱས་དེ་ཁོ་དོན་དངོས་ཡོད་ལ་ཡོད་རེད། དེ་ལས་ཡིན་ན་ཡང་ང་ཚོའི་མཐོང་ཆོས་སུ་གྱུར་བའི་དེ་ཆ་ཞིག་བཞག་པ་ཡིན་ན། ད་ཁོ་རྒྱ་ཆེ་ཤོས་དེ་ད་འཛམ་བུ་གླིང་གི་གང་བྱས། ད་འཛམ་བུ་གླིང་ཁོར་ཡུག་དེ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་འདྲས་ཀྱི་ཐོག་ནས་ཕལ་ཆེར་མེད་འགྲོ་བསམ་བསམ་ཞིག་བྱས། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་ཁོང་ག་ཞུ་རེད། ད་ལྟའི་ཐུགས་ཀྱི་དམ་བཅའ་དེ་ཚོའི་ནང་ལོགས་ལ་ཡ་ཅིག་དངོས་སུ་སེམས་ཅན་ཐམས་ཅད་བྱས་ནས་འདི་ཅིག་མེད་པ་ཡིན་ན་ཡང་དོན་ལ་ཡ་ཨ་ནི་ཅིག་གི་གང་བྱས་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡ་དང་། ད་ག་ནང་བཞིན་གྱི་ཅིག་སངས་རྒྱས་ཀྱི་བསྟན་པ་རྒྱས་ཐབས་དང་འདི་འདྲ་འདི་ན་ཡོང་གི་ཡོད་རེད་བ། དེ་ཚོ་ཡིན་ན་ཡང་ད་རྒྱུད་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ཆགས་བསྡད་ཀྱི་ཡོད་རེད་བ། ལགས་སོ། ལགས་སོ། ཨ་ནི་ད་ཐུགས་ཀྱི་དམ་བཅའ་བཞེས་ད་ང་ཚོ་གལ་ཆེན་པོ་རེད་བྱས་ནས་ད་གོང་ས་མཆོག་གསུངས་རེད། ལགས་རེད། ལགས་རེད། གནང་དགོས་ར། ད་བོད་པ་སོ་སོའི་ངོས་ནས་ད་ཐུགས་ཀྱི་དམ་བཅའ་བཞི་དེ་སྒྲུབ་ཡ་ལ་ད་སོ་སོའི་ངོས་ནས་ག་འདྲས་འདྲ་བོ་བྱེད་དགོས་ཡིན་ན། ནོ་ནོ། དེ་ཡིན་དུས་ད་ང་ཚོ་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ཐུགས་ཀྱི་དམ་བཅའ་བཞི་པོ་དེ་ད་བླ་ན་མེད་པ་ཧ་ལས་པ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་ཐུགས་ཀྱི་དམ་བཅའ་བཞི་དེ་སྒྲུབ་དགོས་ཡ་ཞིག་ཡོད་རེད་བ། འདིའི་ཐོག་ལ་ཡ་འགན་འཁྱེར་དགོས་ཡ་དེ་ག་རེ་ཟེར་ན། གཅིག་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་དེ་རྒྱལ་བ་རིན་པོ་ཆེ་གི་ད་ཅིག་དགོངས་བཞེད་ཅིག་དང་། ད་ག་ནང་བཞིན་གྱི་ད་ཅིག་ཐུགས་བསྐྱེད་ཅིག་ཆགས་བསྡད་ཡོད་རེད། གཉིས་ནས་ང་རང་ཚོ་ལ་ཡ་ལམ་སྟོན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ལ་ལམ་སྟོན་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ལ་ལམ་སྟོན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་སོ་སོ་ཡིན་ན་ཡང་བསམ་བློའི་ནང་ལོགས་ལ་ཡ་ང་འཛམ་བུ་གླིང་ནང་མི་གཅིག་ཡིན་པའི་ཆ་ནས་རེད་བ། ཅིག་འཛམ་བུ་གླིང་སྤྱི་ལ་ལྟ་ཕྱོགས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་དུས་ཡིན་ན་བསམ་བློའི་ནང་ལོགས་ལ་ཡ་སོ་སོ་འཛམ་གླིང་གི་ཁྱིམ་ཚང་ཆེན་པོ་འདི་ནང་མི་གཅིག་ཡིན་པའི་ཆ་ནས་ཅིག་འཛམ་གླིང་སྤྱི་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་དེའི་ནང་ནས་ད་ང་ཚོ་བོད་རིགས་ཆ་བཞག་པ་ཡིན་ན་ད་མང་ཆེ་ཧ་ལམ་རེ་བཞིན་ནང་བསྟན་རྗེས་འཇུག་པ་ཡིན་དུས་ཡང་ཁོ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་གཉིས་པ་ནང་བཞིན་གྱི་ང་ཚོ་ཅིག་ཆོས་ལུགས་མཐུན་སྒྲིལ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་བོད་བརྒྱུད་ནང་བསྟན་ནང་ལོགས་ཡིན་ན་ཡང་མཐུན་སྒྲིལ་ཡོང་ཐབས་རེད། དེ་ཚོའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཅིག་ཨ་ནི་གསུམ་པ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་འདི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ་དང་འདི་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཅིག་བྱས། ཨ་ནི་དེ་ནས་རྒྱ་གར་ནང་ལོགས་ལ་ཡ་ད་རྒྱུན་རིང་པོ་བཞུགས་པ་ཅིག་དང་རྒྱ་གར་གཞུང་གི་བཀའ་དྲིན་གྱིས་འཚོ་བསྡད་མཁན་ཅིག་ཡིན་པའི་ངོས་ནས་ཡང་ཁོ་རྒྱ་གར་ནང་ལོགས་ལ་གནའ་བོའི་རིག་གཞུང་ལ་སོགས་པ་དང་སྲོལ་རྒྱུན་བཟང་པོ་དེ་ཚོ་ཡོང་ཡ་དང་དེ་འདྲའི་ཐོག་ལ་ཡ་ཞབས་འདེགས་སྒྲུབ་ཡ་དེ་ཚོ་གལ་ཆེན་པོ་རེད། ད་གལ་ཆེ་ཤོས་གཅིག་དེ་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི་དང་དེ་ཚོའི་ཐོག་ལ་ཡ་ད་སོ་སོའི་ངོས་ནས་ཞུ་དགོས་ཡ་དེ་གལ་ཆེ་ཤོས་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་བཞི་དེ་གལ་ཆེན་པོ་རེད་ཟེར་ཅིག་ཁ་ནས་བཤད་ཐུབ་པ་ཅིག་མ་ཡིན་པ། ཡང་དེའི་ཁོ་ཅིག་གི་ཐུགས་ཀྱི་དམ་བཅའ་བཞི་དང་འབྲེལ་བའི་གྲངས་ཀ་བརྒྱབ་ཐུབ་པ་ཅིག་པོ་མ་ཡིན་པ། གཙོ་བོ་དེ་ཐུགས་ཀྱི་དམ་བཅའ་བཞི་དེ་གལ་ཆེན་པོ་ཡིན་པའི་ཁོ་རང་བཞིན་དེ་ཡག་པོ་ཅིག་རྟོགས་དགོས་འདུག་ཚོར་བ་སླེབས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་འདྲས་ཅིག་ཡོང་པ་ལ་དེའི་ཐོག་ལ་ཡ་བསམ་བློ་ནན་ཏན་ཅིག་བཏང་། བསམ་བློ་ནན་ཏན་ཅིག་བཏང་པ་ལ་གཞི་རྩ་དེ་དེ་ཚོའི་ཐོག་ལ་གོ་རྟོགས་ཡག་པོ་ཞིག་སླེབས་པ་ཞིག་བྱས། གོ་རྟོགས་སླེབས་པའི་ཐོག་ནས་བསམ་བློ་ནན་ཏན་ཞིག་བཏང་ནས་ཚོར་བ་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་དེ་ཡི་ཐོག་ནས་ད་སོ་སོའི་ངོས་ནས་བྱེད་དགོས་ཡ་གཅིག་དེ་ད་ཐུགས་ཀྱི་དམ་བཅའ་བཞི་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་གི་དེ་ཚོའི་མཛད་པ་དེ་ཚོ་སོ་སོ་ལ་གོ་རྟོགས་སླེབས་པའི་རྗེས་ལ་ཡ་མི་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་གོ་རྟོགས་སྤེལ་ཡ་ལ་ཞེ་པོ་ཅིག་རྒྱ་ཆེན་པོ་མ་བྱུང་པ་ཡིན་ན་ཡང་ཨ་ནི་ཅིག་ཐ་ན་སོ་སོའི་ཉེ་འཁོར་གྱི་ཁྱིམ་ཚང་ཡིན་ནའི་འདྲ། ཅིག་པའི་ང་རང་ཚོའི་པའི་ཤག་རོགས་ཡིན་ནའི་འདྲ་རེད་བ། ད་ག་ནང་བཞིན་གྱི་ལས་ཀ་བྱེད་ས་གི་རོགས་པ་ཡིན་ནའི་འདྲ། དེ་ཚོ་ལ་ཡིན་ནའི་ཡང་ཁོ་གོ་སྐབས་དང་བསྟུན་པའི་ཐོག་ནས་རེད་བ། ཅིག་དངོས་གནས་ཀྱི་ཡང་གསལ་བཤད་བྱེད་ཡག་དང་། གསལ་བཤད་བྱས་པ་ཙམ་དུ་མ་ཟད་པའི་རང་ཉིད་ནང་ཁ་དེ་ལ་ཕྱིན་པའི་ཐོག་ནས་གཞན་དག་དེ་ལ་སྐུལ་མ་བྱེད་ཡག་དང་། ཡང་དེ་ཚོ་ཚང་མ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་དྲན་གྱི་ཡོད། ཨ་ནི་རིན་པོ་ཆེ་དེ་རིང་གོ་སྐབས་དེ་འདི་སྔོན་ལ་ངེད་ཀྱི་བོད་སྐད་ཡིག་དེ་གལ་ཆེན་པོ་ཡིན་ན་སྐོར་བཀའ་འདྲི་ཅིག་ཞུས་ཡོད་ར། ལགས་རེད་ལགས་རེད། ད་འདིའི་སྐབས་སུ་མི་ཁ་ཤས་ཀྱིས་ཡང་ཧི་མ་ལ་ཡའི་རི་རྒྱུད་དེ་ཚོས་ཀྱི་ད་བོད་སྐད་སྦྱང་དགོས་པའི་རྒྱུ་མཚན་དང་དགོས་པ་སྐོར་ལ་བཀའ་འདྲི་གནང་ཐུབ་ན་ཡག་པོ་འདུག་ཅེས་ནས་ད་དེ་འདྲའི་བསམ་ཚུལ་ཅིག་ལགས་སོ་ལགས་སོ་ལགས་སོ། ད་དེ་ནི་ད་ལྟ་རིན་པོ་ཆེ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་ལ་དྭགས་དང་མོན་པ་དང་ཚང་མ་ལ་མཛད་འཕྲིན་ཡོད་པ་ཡིན་ཙང་ད་རིན་པོ་ཆེ་གི་འདི་སྐོར་ལ་ད་བོད་སྐད་ཡིག་དེ་གལ་ཆེན་པོ་ཡིན་སྟངས་སྐོར་ལ་ཨ་ནི་ག་ལ་ཅིག་གནང་རོགས་གནང་། ཨོ་ལགས་སོ་ལགས། ད་བོད་པའི་སྐད་ཡིག་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས། ད་བོད་པའི་སྐད་ཡིག་དེ་ང་རང་ཚོ་བོད་པ་ཡིན་ནའི་འདྲ། ཅིག་ལ་དྭགས། མོན། ལ་ཧོར། བལ་ཡུལ་ཕྱོགས་ལ་ཡོད་པའི་ཨ་ནི་ང་ཚོ་ཧི་མ་ལ་ཡའི་ས་ཁུལ་རེད། ད་གང་ཅི་མང་པོ་ཅིག་ང་ཚོ་ཐུན་མོང་གི་སྐད་ཡིག་ཅིག་ཆགས་བསྡད་ཡོད་རེད། དངོས་གནས། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་དེ་ང་རང་ཚོའི་སྐད་ཡིག་དེ་སོ་སོའི་མི་རིགས་ཀྱི་སྐད་ཡིག་ཡིན་པའི་ཆ་ནས་གལ་ཆེན་པོ་ཡིན་དང་ཡིན། རེད་བ། ཅིག་མི་རིགས་ཤིག་ལ་ཡ་ལེགས་བྱང་དང་ གལ་ཆེན་པོ་མང་པོ་ཡོད་རེད། དེའི་ནང་ནས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་མི་རིགས་དེ་གི་སྐད་ཡིག་ཆགས་ཀྱི་འདུག་བ། དངོས་གནས་དྲང་གནས་མི་རིགས་མང་པོ་ཅིག་ལ་ཡི་གེ་ཡོད་མ་རེད། ད་ང་རང་ཚོ་ལ་ཡ་དངོས་གནས་སྔོན་གྱི་ལོ་པཎ་རྣམ་པ་དང་ད་དེ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ད་ག་ནང་བཞིན་གྱི་པའི་སྔོན་གྱི་ཆོས་རྒྱལ་རྣམ་པ་དང་དེ་ཚོའི་ཐུགས་རྗེ་ལ་བརྟེན་ནས་ང་ཚོ་ལ་ཡ་ད་དངོས་གནས་དྲང་གནས་ཀྱི་ཡི་གེ་ཕུན་སུམ་ཚོགས་པ་དེ་འདྲ་ཅིག་དེ་ཡང་ཁོ་སྐད་ཀྱི་གཞི་ལ་བཞག་པའི་ཐོག་ནས་ད་ཡི་གེ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡོད་རེད་བ། ད་འདི་ང་རང་ཚོའི་གི་ནོར་བུ་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདིའི་སྒང་ལ་ད་གལ་ཆེ་ཤོས་གཅིག་དེ། ང་རང་ཚོའི་སྐད་ཡིག་དེ་སོ་སོའི་རིག་གཞུང་གི་རྩ་བ་ཡིན་པ་ཙམ་དུ་མ་ཟད་པའི་སྐད་ཡིག་དེ་གི་བྱེད་ལས་ནུས་པ་དེ་ཧ་ལས་པའི་ཆེན་པོ་ཞིག་རེད་བ། ད་ལྟའི་སྐབས་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་ཆོས་ལུགས་མང་པོ་ཡོད་པའི་ནང་ནས་ད་ཆོས་ལུགས་གལ་ཆེ་ཤོས་ཤིག་དེ་ནང་པ་སངས་རྒྱས་པའི་ཆོས་དེ་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཡང་ད་ག་ཟེ་ང་རང་ཚོ་ནང་པའི་རྗེས་འཇུག་ཡིན་པའི་ཆ་ནས་གལ་ཆེན་པོ་རེད་ཟེར་ཡ་གཅིག་པོ་མ་ཡིན་པ། ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡོད་པའི་བློ་གཟུ་བོར་གནས་པའི་ཤེས་ཡོན་ཅན་གྱི་མི་སྣ། ལྷག་པར་དུ་ཚན་རིག་པ་སྙན་གྲགས་ཅན་མང་པོ་ཡིན་ན་ཡང་ད་ནང་ཆོས་འདི་ལ་རེ་བ་ཆེན་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད་བ། དོ་སྣང་ཆེན་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ཙམ་དུ་མ་ཟད་པའི་སྔོན་མ་ཡིན་ན་ཨེལ་བར་ཨའིན་སི་ཊན་དེ་ཚོ་ཡིན་ན་ཡང་ད་མ་འོངས་པ་དངོས་གནས་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་དང་ཅིག་ཡོད་ཆོས་ལུགས་ཅིག་ཡོད་ན་ནང་ཆོས་རེད་ཟེར་ཁོ་རང་གིས་གསུངས་ཡོད་རེད་བ། དེ་འདྲ་བྱས་དུས་ནང་ཆོས་འདི་ཞེ་པོ་ཅིག་གལ་ཆེན་པོ། ད་ལྟའི་སྐབས་ལ་ད་གིན་ཞུས་པ་ནང་བཞིན་གྱི་འཛམ་གླིང་ནང་ལ་དཀའ་ངལ་ཆེ་ཤོས་དེ་ཕྱི་དཔལ་འབྱོར་གྱི་ཐོག་ནས་མ་རེད། འཕྲུལ་ལས་ཀྱི་ཐོག་ནས་མ་རེད། གཙོ་བོ་དེ་མིའི་སེམས་ཁམས་ཀྱི་དཀའ་ངལ་དེ་རེད་བ། དེ་འདྲས་ཀྱི་སེམས་ཁམས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་ཡ་སེམས་ཁམས་ཀྱི་དཀའ་ངལ་སེལ་ཡ་ལ་ཡ་ད་རྒྱུ་དངོས་པོ་ཙམ་གྱིས་སེལ་ཐུབ་ཀྱི་མི་འདུག་བ། ཚན་རིག་ཡར་རྒྱས་ཙམ་གྱིས་སེལ་ཐུབ་ཀྱི་མི་འདུག་དེ་སེལ་ཐུབ་ན་ད་ལྟའི་སྐབས་ལ་སེམས་ཁམས་དཀའ་ངལ་དེ་དཔེ་ཆུང་རུ་འགྲོ་དགོས་ཡ་ཅིག་ཚབ་ལ་ད་དུང་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ད་འདི་འདྲས་ཀྱི་སྐབས་ལ་ད་ག་རེ་ཟེར་ན་སེམས་ཁམས་ཀྱི་དཀའ་ངལ་སེལ་ཡ་ལ་ཡ་ད་སེམས་ཀྱི་དཀའ་ངལ་འཕྲད་ཡ་དེ་དཀའ་ངལ་སེལ་ཐབས་ཀྱི་སློབ་གསོ་བསམ་བློ་བཏང་ཕྱོགས། སེམས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་དེ་ལ་གདོང་ལེན་བྱེད་སྟངས་ཀྱི་སློབ་གསོ་དང་ཐབས་ལམ་དེ་གལ་ཆེན་པོ་རེད། ད་འདི་ད་ལྟའི་སྐབས་ལ་སློབ་གསོ་ཟབ་ཤོས་ཐབས་ལམ་ཟབ་ཤོས་དེ་ནང་པ་སངས་རྒྱས་པའི་ཆོས་ནང་ཡོད་རེད། འདི་འདྲ་བའི་ནང་པ་སངས་རྒྱས་པའི་ཆོས་དེ་ད་ལྟའི་སྐབས་ལ་ཡ་རྗེས་འཇུག་ཡིན་ཟེར་མཁན་ནང་པ་ཡིན་ཟེར་མཁན་ས་ཡ་400་500་འཛམ་གླིང་དུ་རྒྱལ་ཁབ་བཅུ་ཕྲག་ད་ཕལ་ཆེར་གཅིག་གཉིས་ཅིག་ནང་ཡོད་རེད། དེའི་ནང་ནས་ད་དངོས་གནས་ཀྱི་གཏིང་ཟབ་ཤོས་རེད་དེ། ནང་པ་སངས་རྒྱས་པའི་ཆོས་དེ་མདོ་སྔགས་ཟུང་དུ་འབྲེལ་བའི་ཐོག་ནས་བཤད་པ་སྒྲུབ་པ་ཟུང་དུ་འབྲེལ་བའི་ཐོག་ནས་དེ་ཡང་པའི་རིག་པའི་ལམ་ནས་གཏིང་ཟབ་ཤོས་འདྲ་བོ་དེ་བདག་པོ་བརྒྱབ་བསྡད་མཁན་དེ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་རེད་བ། དེ་འདྲས་ཅིག་བརྒྱབ་ཐུབ་ཡ་དེ་ག་འདྲས་བྱུང་བ་རེད་ཟེར་ན། སྔོན་གྱི་ལོ་པཎ་དང་ཆོས་པཎ་དང་ཆོས་ག་རེ་ཟ་ཆོས་རྒྱལ་དང་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་དངོས་གནས་དཀའ་བ་སྲོག་དང་བསྡོས་ནས་སྐུ་ལས་བསྐྱོན། འདུག་བྱས་ནས་དར་སྤེལ་བྱས་ནས་བྱུང་བ་ཞིག་རེད། ད་འདི་ཁོ་བདག་པོ་བརྒྱབ་ཐུབ་ཡ་སོ་སོ་སློབ་སྦྱོང་ཅིག་བྱེད་དགོས་ཀྱི་ཡོད་ནའི་གཞན་དག་ལ་འགྲེལ་བཤད་ཅིག་བརྒྱབ་དགོས་ཀྱི་ཡོད་ནའི་པའི་གོ་བ་ཅིག་རག་དགོས་ཀྱི་ཡོད་ནའི་འདི་བརྒྱུད་ལམ་དེ་སྐད་དང་ཡི་གེ་རེད་བ། དེ་ཡིན་དུས་ད་ད་ལྟའི་སྐབས་ལ་ཡ་ནང་ཆོས་ཀྱི་ཐོག་ལ་ཡ་གོ་བ་པའི་ཟབ་ཤོས་ཡོང་ཡ་གི་ཅིག་གི་སྐད་ཡིག་དེ་བོད་པའི་སྐད་ཡིག་ཆགས་བསྡད་ཡོད་རེད། ད་འདི་འདྲ་ཞིག་ཡོང་ཡ་དེ་ད་གིན་ཞུས་པ་ནང་བཞིན་ང་རང་ཚོའི་མེས་པོ་གོང་མ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་རེད་བ། དེ་འདྲ་ཡིན་དུས་ད་འདི་སྐད་ཡིག་དེ་བདག་པོ་བརྒྱབ་ཡ་དེ་ང་ཚོའི་མི་རིགས་ཀྱི་སྐད་ཡིག་ཡིན་པའི་ཆ་ནས་ངོ་བོ་མཚོན་བྱེད་ཡིན་པའི་ཆ་ནས་གལ་ཆེན་པོ་རེད་ལ། དེའི་བྱེད་ལས་ཀྱི་ཆ་ནས་ཡིན་ནའི་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་དོ། དེ་འདྲ་ཡིན་དུས་ཙམ་པ་ལ་ནི་ཧི་མ་ལ་ཡའི་ཕྱོགས་ལ་དཔེ་མི་སྲིད་པའི་གལ་ཆེན་པོ། གཉིས་ནས། ད་གིན་ཞུས་པ་ནང་བཞིན་སྐད་ཡིག་དེ་ང་ཚོ་བོད་དང་ཧི་མ་ལ་ཡའི་ཐུན་མོང་གི་རིག་གཞུང་དང་སྐད་ཡིག་ཡིན་པའི་ཐོག་ལ། ད་བོད་ལ་ཆ་བཞག་པ་ཡིན་ན་1959 སྐབས་ལ་ཡ་ད་རྒྱ་མིས་བོད་བཙན་བཟུང་བྱས་ནས་ང་ཚོ་བོད་རང་དབང་ཤོར་བ་རེད། དུས་ད་ལྟ་གི་བར་དུ་ལོ་66ལྷག་ཙམ་དེའི་ནང་ལོགས་ལ་ཡ་སྐད་ཡིག་དང་རིག་གཞུང་མེད་པ་བཟོ་ཡ་ལ་ད་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་མེད་པ་བཟོ་ཡ་ཐབས་ཤེས་བྱས་ཡོད་རེད། ཡིན་ན་ཡང་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་། ད་ག་ནང་བཞིན་གྱི་ད་མི་ཐོག་རྒན་པ་རྣམ་པ་ཚོ། ད་ག་ནང་བཞིན་ད་ལྟའི་བཞུགས་པའི་མི་ཐོག་མང་པོ་ཞིག་གིས་སྐུ་ལས་བསྐྱོན་ནས། མི་ཐོག་མི་ཐོག་སྐུ་ལས་བསྐྱོན་ནས་ད་ལྟ་གནས་པ་རེད། ཡིན་ན་ཡང་ད་ལྟ་བར་དུ་འདུག་སེ་གནས་པ་རེད། ད་མ་འོངས་པ་ག་འདྲ་གནས་ཐུབ་དང་མ་ཐུབ་ཟེར་ཡ་དེ་ང་ཚོ་ལབ་མ་ཐུབ་ཡའི་གནས་སྟངས་ཤིག་རེད། གཞན་བརྟེན་རང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ཧི་མ་ལ་ཡ་གི་ས་ཁུལ་མང་ཆེ་རང་དབང་ལུང་པའི་ནང་བཞུགས་བསྡད་ཡོད་རེད། སོ་སོའི་སྐད་དང་ཡི་གེ་བདག་པོ་བརྒྱབ་པ་ལ། དེ་ལ་ཡ་རྡུང་རྡེག་ཕོག་ཡང་ཡོད་མ་རེད། བཙོན་འཇུག་ཕོག་ཡང་ཡོད་མ་རེད། ལས་ཀ་ཤོར་འགྲོ་ཡ་ཟེར་གང་ཡང་ཡོད་མ་རེད། དངོས་གནས་ཅིག་གིས་ད་སོ་སོ་ཁྲ་ལ་ཕྲན་བུའི་དཀའ་ངལ་དེ་ཡོང་མདོག་ཁ་པོ་རེད། ཡིན་ནའི་འདི་འདྲ་ཅིག་ངེས་པར་དུ་བློས་གཏོང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། བོད་ཀྱི་གནས་སྟངས་དེ་ཆ་མ་འཚལ་བ་ཅིག་གནས་སྟངས་ཛ་དྲག་པོ་ཞིག་ཡིན་དུས་ཙམ་པ་ལ་ད་འགན་འཁྲི་གཙོ་བོ་རེད་ཅིག་གལ་ཆེན་པོ་ཅིག་དེ་ཧི་མ་ལ་ཡ་གི་ཆོས་གྲོགས་ཚོ་ལ་ཡ་འགན་འཁྲི་ཆེན་པོ་ཞིག་འདུག་བསམ་བསམ་རེ་ཞིག་དྲན་བསྡད་ཀྱི་ཡོད། ལགས་སོ། རིན་པོ་ཆེ་ནི་ཐུགས་རྗེ་ཆེ། ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཛད་འཕྲིན་ཧ་ཅང་རྒྱས་པོ་རེད་དེ། ད་བཀའ་འདྲི་ཞུ་དགོས་ནོ་ལ་ཡ། ཨོ་ཁེ། མི་འདུག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།